འདི་ནི་དུས་ཚོད་སྔ་མའི་ཚོང་རྫས་བཙོག་རྫས་དང་གཏེར་ཁའི་ཁེ་བཟང་ཡིན། ཚང་མ་འདི་ན་ཡོད། ཨོ། རྐང་བདག་གཞན་མིན་གྱིས་ཚང་མ་སྤྲད་ཚར་བྱུང་། ཅུའུ་ཀྲང་ཧོ་ཡི་སྐད་དེ་གྲ་སྒྲིག་བྱས་ཡོད། ཁྱོད་སེམས་ནད་མ་བྱེད། ཡུན་ཧོ། ད་སྐབས་རུས་འགོག་ངན་པ་བྱེད་སྲིད་ཡོད། ང་ཚོའི་རྫོང་ལ་བུད་མེད་སུ་གྱི་ས་བ་གྱི་ངང་གི་ངོ་མ་གཟབ་གཟབ་བྱེད་དགོས། སེམས་ནད་མི་དགོས། ངས་ཤེས། ཨ་རོ། སོ་ཀྲང་ཡུས་ཨེ་ཡིན། ང་ཡིན། ངས་ཉེན་བརྡ་གཏོང་དགོས། ཅི། ཉེན་བརྡ་གཏོང་ཨང་། བལ་པོ་སོགས་དེ་གི་རྐང་ཐང་ཚོགས་གཙོ་ཧྲིན་ཚང་གྲོང་མི་བཀག་ཉར་བྱས་ཏེ། དཔའ་ཆེན་པོ་དེ་འདྲ་སུ་རེད། ང་ཚོ་མགྱོགས་པ་བཙལ་འོང་། ཧྲུའུ་ཅི་ཧྲོ་ལགས། ཧྲུའུ་ཅི་ཧྲོ་ལགས། ཡུས་ལགས། ཅི་རེད་ལེ་རེད། དོན་དག་བུད་ཚར་སོང་། ཐང་ཉེན་རྟོག་ཁང་ལ་ཉེན་བརྡ་གཏོང་ཞུས། བལ་པོ་སོགས་དེ་གི་རྐང་བདག་ཚོགས་གཙོ་ཧོ་ཀེ་ཞིག་ཧྲིན་ཀྲུའུ་གྲོང་སྡེའི་མིས་བཀག་ཉར་བྱས་ཏེ་ཟེར། ཧྲུའུ་ཅི་ཧྲོ་གང་ལ་ཡོད། ང་ཚོ་མགྱོགས་པར་ཐག་གཅོད་བྱེད་སར་འགྲོ། ཨ་ཁི། ཧྲུའུ་ཅི་ཧྲོ་ན་ཚ་ལེ་རེད། ན་ཚ་རེད་ཨང་། དེ་ལོ་ཁྱོད་ཚོའི་ཤང་ནང་གི་གཉིད་ཀྱིས་འགྲོ་གི་རེད། ང་ཚོའི་ཤང་གི་གནས་ཚུལ་ཁྱོས་མི་ཤེས་ཨང་། ཧྲུའུ་ཅི་ཧྲོ་ལོ་ལོ་མི་ན་འདུག་རེད། ཤང་དཔོན་གྱི་གོ་ས་མེད་ན་ལོ་ཤས་ཡིན། ཤང་དཔོན་གཞོན་པ་ཧུའུ་ཏང་གི་སློབ་གྲྭའི་ནང་སློབ་སྦྱོང་ཐེ། ཁྱོས་ལྟོས་དང་། ཤང་ཡོངས་ལ་ཤང་དཔོན་གཞོན་པ་ང་མ་གཏོགས་མེད། ད་རུང་ན་ན་ཁ་ལས་གནས་སྒྲུབ་སྲིད་ཡོད་ཨ། དེ་ལ་ཅི་འདྲ་བྱས་ཀྱང་ཤང་ནང་གི་འགོ་ཁྲིད་ཀྱིས་འགྲོ་དགོས། གལ་སྲིད་མི་སེར་གྱི་རེ་བ་དང་ཆ་རྐྱེན་ཅི་བཤད་འོང་ན་ཤང་གི་འགོ་ཁྲིད་ཀྱིས་ཐག་བཅད་གི་རེད་ཨ། ཡིན་ཡང་ང་གཞོན་པ་ཞིག་བྱས་ནས་ཐག་གཅོད་ཐུབ་ལེ་མ་རེད་ཨ། ཁྱོད། འོ་རེད། ཅི་བྱས་ཀྱང་ངས་དོན་དག་འདི་ཁྱོད་ཚོ་ཤང་ལ་ཡག་གི་བྱས་ཡོད། ཡུས་ལགས། ཡུས་ལགས། འགོ་ཁྲིད་ཅིག་བྱས་ནས་དོན་དག་ཐུག་དུས་ཁ་གཡར་རེ་བྱེད། འདྲ་མི་ཤོག་མི་དྲང་། ཚུར་ད་ཐེན། ཅི་བྱེད་ལེ་ཡིན། འདི་ན་ལམ་བཀག་ཚར་སོང་། འདི་ན་ཚུར་ཁོ། ཧྲུའུ་ཅི་ཧྲོ་ག་ལ་ཡོད་དེ། ཧྲུའུ་ཅི་ཧྲོ་ན་ཚ་ནས་ཡོང་མེད། ཧྲུའུ་ཅི་ཧྲོ་ལགས། ཧྲུའུ་ཅི་ཧྲོ་ལགས། ཁྱོད་ག་ན་འགྲོ་ཡིན། ཁོ་བཙལ་འོང་ནས་ཅི་རེད། དེ་རེད། ཤང་དཔོན་གཞོན་པ་ཀྲང་། ཁྱེད་སོ་ཀྲང་ཡུས་དང་ཧྲིན་ཚོ་གྲོང་སྡེ་སོ་ཏའི་དོན་དག་ཐག་གཅོད་བྱེད་ས་སོང་ན་གི། འདི་ན་ཀྲུའུ་ལགས་ངེད་གཉིས་ཡིན། འོ་རེད། ཁྱེད་གཉིས་ཐག་གཅོད་བྱེད་ས་སོང་། སྨན་འཐུང་རྒྱུ་མ་ཤེས། ང་ཡང་སེམས་ནད་མི་དགོས། འོ་ཡ། ཡུས་ལགས། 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 སྒུག་ད་ཅི། ང་ཁྱོད་མཉམ་པོ་འགྲོ། ཧྲུའུ་ཅི་ཧྲོ་ལགས། ཁྱོད་ལ་ཡོད་མ་ཐེ་མཛད་ཟིན་མོ། ཧྲུའུ་ཅི་ཧྲོ་ལགས། ཁང་པ་ག་འདི་ནས་སྤོ་ཚར་ཏེ། ཚུར་ད་ཐེ། ཚང་མས་ལས་དོན་བྱེད་ཟེར་ལ་ཁྱོད་ཅི་འབོད་སྐད་བྱེད་འདི་ལ་ཡིན། ལས་དོན་ཅི་བྱེད་ཟེར་ཡོད། ཁྱོད་ཚོས་ཆུ་འཐུང་རྒྱུ་བོ་བྱེད་ཀྱི་མ་གཏོགས་དང་པོ་ཅི་ཤེས། ཚུར་ད་ཐེ། ཁྱོད་ཅི་བྱས་ཀྱང་གྲོང་སྡེའི་ལས་བྱེད་རེད་ཡ། ཁྱོད་ཅི་ལོང་ཤས་ཆེ་ལ་ཡིན། ང་ཚོས་ཆུ་འཐུང་བོ་བྱེད་ལ་ཁྱོད་ནང་རེད། ངས་ཁྱོད་དང་བཤད་ལེ་མེད། ཧྲུའུ་ཅི་ཧྲོ་ཡིས་ཁས་བླངས་ཡོད། གཟའ་འཁོར་འདིའི་ནང་ཧྲིན་ཚོ་གྲོང་སྡེ་ལ་ས་ཞིང་ལག་བསྒྱུར་དང་ཁང་ས་བགོ་བཤའི་གནད་དོན་ཐག་གཅོད་བྱེད་ས་ཡོང་ཟེར། ཡིན་ནའང་ད་ལྟ་ངེད་གཉིས་ཀྱི་རིག་ས་མེད་གི། ཧྲུའུ་ཅི་ཧྲོ་སྨན་ཁང་ནང་ཡོད་རེད། དེ་ནི་ཁོ་ནང་བཅོས་ཐུབ་ལེ་རེད། ཁོ་ནད་དྲག་ཚར་དུ་ཡོང་རེད་ཡ། འོ་རེད། ཅི་བསྡུས་ན་ང་གྲོང་སྡེའི་ལས་བྱེད་ཡིན། ཁྱོད་ཚོས་ང་མགོ་སྐོར། ངས་ཁྱོད་ལ་ཟེར། ཁྱོད་ཚོས་དང་པོ་ཧྲིན་ཚོ་གྲོང་སྡེའི་གནད་དོན་ཐག་གཅོད་མ་བྱས་ན་ངས་རྫོང་ནང་དང་གྲོང་ཁྱེར་ནང་གཏུག་ལེ་ཡིན། གུང་ཁྲན་ཏང་གི་ཧྲིན་པོ་སྐོར་ཉེས་ཆད་མ་བཅད་ན། གཏུག་ན་གཏུག་ས་སོང་། ཚུར་ད་ཐེངས་འདི། ཁོས་བྱེད་ཆ་ཚར་ལེ་རེད། ཁོས་དོན་དག་ཆ་མེད་སྙིང་རོ་དེ་ཚོ་ཅི་ཟེར་ཨ། ཧྲིན་པོ་སྒོ་ཁའི་འགོག་ཟ་ངང་ཐུང་། ཅི་ཟེར་རྒྱུ་དེ་ཚོང་རྫས་བཙོག་རྫས་ཀྱི་ཚོང་ཁང་། ས་གི་ལག་བསྒྱུར། ད་རུང་ཁང་པ། ངས་ཉན་ནས་རྣ་ཤོག་འདི་ཡང་བྲིས་བུ་ཐེ་ཨ། ཧྲིན་ཚོ་གྲོང་སྡེ་ངོ་མ་ཅིང་གི་གྲོང་སྡེ་གཞན་ལས་དོན་དག་མང་། ཆི་དེ་སོ་ཏེ་ལ་ཡང་དོན་དག་བེད་ཚར། སུ་ཡིན། ཤང་ནང་སུ་ཡིན། ཅི་འབད་ལེ་ཡིན། ཤང་སྲིད་གུ་གི་སྒོ་གཞུང་ཁུ་པེ་ཐེ། འགྲོ་མི་འགྲོ་འགྲོ། ད་ཁྱོད་མགོ་སྐོར་དང་། ཚུར་ལྟ་ཐེ། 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 དཔོན་པོའི་འབངས་ལ་ལས་དོན་མ་བསྒྲུབས་ན་ཁྱེད་ནོར་ཞིང་ལས་བྱས་ན་དགའ། ཚུར་ལྟ་ཐེ། སྡོད། ཁྱེད་ཅི་ཞིག་ལ་ཡིན། མི་སེར་ལ་དོན་དག་མ་བསྒྲུབས་ན་དེ་ནི་གོ་དགོས་དོན་མེད། འགྲོ་ལེ། ཚུར་ལྟ་ཐེ། ཚུར་ལྟ་ཐེ། ཁྱེད་ཅི་ཞིག་ལ་ཡིན། སོ་ཀྲང་ཡིན། ཁྱོས་རྫོང་སྤྱི་བདེ་ཁང་ལ་ཁ་པར་རྒྱག་ཨ་ཡོད། ཅི་བྱེད་དགོས། ང་ཚོ་འགྲོ་ནས་ཁོ་ཚོས་མི་མ་ངོ་ན། དེ་ནས་སྤྱི་བདེ་ཁང་ལ་རོགས་བྱེད་བཅུག་གི་རེད། ངས་སྔ་ནས་འབྲེལ་བ་བྱས་ཚར། ཁོ་ཚོས་ང་ཚོ་སྔན་མ་གནས་ཚུལ་ཞིག་བལྟ་ས་སོང་ཟེར། ཁ་རོག་བྱས་ནས་མྱི་བཟུང་རྒྱུ་ཡོད་མ་རེད། ང་ཚོ་ལ་ཅི་དགོས་ན། ཁོ་ཚོ་རོགས་པ་བྱས་ཚར་བརྩི་བ་རེད། ཁོ་ཚོས་མི་ངོ་ནས་རོགས་བྱེད་ས་ཡོང་ཨང་། འདི་ཅི་ཟེར་གྱི་སྐད་ཆ་རེད། བློ་མི་ཁེལ་ཨང་། ངའང་བློ་ཐག་མི་འགུལ། ངོ་མ་བྲེལ་ཡ་ཆེ་དང་། ད་རུང་མང་བོ་བསྡད་ཀྱི་རེད། ཚུར་ཤོག། ཁྱེད་ཁ་བཟང་། སོ་ཀྲང་ཡུལ་ལ་ཡིན། ཡིན། ང་ནི་བོད་ཕོ་སོ་ཏེ་གི་སོ་ཏན་རྒན་པ་ཡིན། ངའི་རུ་མིང་ཝུ་ཟེར། རྣམ་པ་གཉིས་ལག་རྩལ་པ་རེད། འདི་ནི་ང་ཚོ་བོད་ཕོ་ཤང་གི་ཤང་དཔོན་ཀྲང་རེད། ཤང་དཔོན་ཀྲང་། རྒན་པ་ཡིན། ང་ལ་གནས་ཚུལ་ཞིག་ཤོད་དང་། བྲེལ་བ་མ་ཕོད། ག་ལེ་ཤོད། ང་ཚོའི་སྐུ་གདུང་ཚོགས་གཙོའི་སྟོད་ཁའི་ནང་མི་མང་པོ་ཤེས་ངོ་དེ་ས་འོང་ལེ་ཤེས། ཁོས་སྐུ་ངལ་པོ་དོན་དག་དེ་ཐག་བཅད་ཤེས། མཐའ་མ། གྲོང་མི་ཝང་ཤེས་ཀྱིས། ཁྱེད་ནོར་བཙལ་ནས་ཆུ་ཚོད་འགའ་རེད་དེ། ཤེས་ངོ་མ་སྤྲད་ན། མི་ངོ་ལ་མེད་ཟེར། བ་ཡ། ཁྱོད་ང་ཚོ་ལྟ་ས་ཁྲིད་འགྲོ། བ་ཡ། འདི་ན་འགྲོ། འགྲོ་འགྲོ་འགྲོ་འགྲོ། སྐུ་གདུང་ཚོགས་གཙོ་སྐུ་ངལ་གསོ་འོང་དེ་དོན་དག་ཐག་བཅད་བྱེད་ས་འོང་རེད། བཙལ་ཏེ། འདི་ནི་ཝང་ཧེ་ཁྱི་རེད། དགོས་ད་ཅི། ཁྱོད་ཚོ་སུ་ཝང་ཧེ་ཡིན། ཝང་ཧེ་ང་ཡིན། ཝང་ཧེ། ཉེན་རྟོག་ཁང་ལ་ཁ་པར་གཏོང་ཞུ། ཁྱོད་དཔོན་པོ་སོ་ཏེ་གི་སྐུ་གདུང་ཚོགས་གཙོའི་ཧོ་ཀེ་ཅི་བཀག་ཉར་བྱས་དེ་ཟེར། སྐུ་ཆུང་། ཅི་བཤད་བཤད་གཏོང་ཡིན། སུས་མི་ཤེས་གི་གི་བཤད་ད་ངས་དེ་མེད་ལེ། ཁྱོད་གཉིས་བཀག་ཉར་བྱས་མེད་ན། དེ་གི་ཉིན་ཉིན་ཟླ་གཏོང་དེ་ཅི་རེད། དེ་མེད་ན་ངས་ཁོ་སྐུ་ཚུགས་ཟེར་དེ་མེད། ཧོ་ཀུན་ཤིང་རང་མོས་ཀྱིས་ང་ཚོ་ལ་དོན་དག་བཤད་སོང་ལེ་རེད། འདི་ལ་བཀག་ཉར་བྱས་ཟེར་རེད། འོ་རེད། ཁྱོད་དེ་འདྲ་ཟེར་དུས། མྱི་ཕྱིར་ངོ་ཤོག། བྲེལ་བ་ཅི་ལོང་ལེ་ཡིན། ང་ཚོ་འདི་ནས་ཡུལ་མི་འགྲེམས་པའི་དགའ་ལེ་རེད། འདི་ན་ཟ་རྒྱུ་འཐུང་རྒྱུ་ཡོད། ཉི་མ་འགའ་སྡོད་ཀྱི་ཁོ། ཝང་ཧེ། ཁྱོད་འདི་དཀོན་མཆོག་ཞིག་ལ་རེད། མི་ད་བཀག་ཉར་བྱེད་རྒྱུ་དེ་ཁྲིམས་འགལ་བྱ་སྤྱོད་རེད། ཁྱོད་ཤེས། ངས་ལོས་ཤེས། ངས་ཐང་ཤེས་ཡོད། ང་ཚོས་ཧོ་ཀེ་ཤིང་དུ་དོན་དག་བཤད་སུ་ཡོད། དོན་དག་ངོ་མ་བཤད་སུ་ཡོད། སུས་ཁྱོད་ཤོག་ཟེར་ན་དེ་ཉུང་ས་སོང་། ཝང་ཧེ། ངས་ཁྱོད་བལྟས་ཀ་དང་དོན་དག་ཅི་བཤད་ཁུ་ཏོ་མི་ལེན། སྒོ་འདི་སྒོ་ལྕགས་བརྒྱུད་ནས་མྱི་ནང་ལ་བཙུད། འདི་མི་ད་བཀག་ཉར་བྱེད་ལེ་རེད། ཁྱོད་ག་སྲིད་མི་མ་ངོ་ན་ངོ་བོ་འགྱུར་ཚར་ལེ་རེད། ཁ་ཕོ་ཆེན་པོས་ང་ཚོ་མི་སེར་ལ་སྤྲོ་ཚོགས་མ་ཡོང་། སོ་ཏེ་གི་རྡོ་སོལ་བཀོལ་ནས་ང་ཚོའི་གོང་ཁ་ལ་བཀོལ་ཚར་རེད། གལ་སྲིད་ཁང་པ་ཞིག་ནས་མྱི་མེད་ན་ངོ་བོ་འགྱུར་ཡོད་དམ་མེད། སོ་ཏེ་གི་འགན་ཁུར་དགོས། འགན་ཁུར་དགོས། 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 ཚང་མ་ངས་བཤད་རྒྱུར་ཉན་ཨ། ཝང་ཧེ། ཁྱོས་བཤད་པའི་གནད་དོན་འདི་ཤང་སྲིད་ཁང་གིས་ཐག་བཅད་ནས་ཐག་གཅོད་བྱེད་ལེ་རེད། རེད་དེ་ཁྱོད་མི་ད་བཀག་ཉར་བྱེད་མི་ཆོག། འོ་རེད། ཁྱོད་མྱི་ད་བཀག་ཉར་བྱེད་དུས་མྱི་ད་བཀག་ཉར་བྱེད་དགོས། ཁྱོད་མི་ད་བཀག་ཉར་བྱེད་རྒྱུ་ཁས་ལེན་དུས་མགྱོགས་པ་མྱི་ངོ་། དེ་མིན་ན་ངས་ཁྱོད་ལ་ཟེར། དེ་མིན་ན་ཅི་རེད། ཁྱེད་ཚོས་བཟུང་སོང་ལ་མ་རེད་དོ། ཡ། ཅི་བྱེད་རེད། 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 ཅི་འུར་སྒྲ་བྱེད་འདུག་ལེ། སོ་ཀྲང་ཡིན་ལ། ང་ཡོང་ཤེས་ཏེ། ཅི་ཧྲུའུ་ཧྲིན་ལ་ཁྱོད་ལྟོས་དང་འདི། ཨ་ཙི། ངས་ཟེར། ཧ་ལས་ནས་ཅི་ཞིག་མེ་འཁོར་ནང་སོང་། མགྱོགས་པ་མེ་འཁོར་ནང་ཤེས་སོང་། འདི་སྤྱི་བདེ་མངགས་གཏོང་ཁང་གི་མྱི་ཕར་ལ་རེད། རྗེས་སུ་ཁྱེད་སྙིང་ནད་འཕར་ནས་མུ་མཐུད་ཕར་མེད། སོ་ཀྲང་ཡུལ་སྐོར་ཚོ་ཡོད་ལ་མེད་ན། དེ་མེད་ན་ཤི་ཚར་ལེ་རེད་ཡ། ག་ན་ཡིན་རེད། ཁྱེད་ནི་ཚེ་རིང་པོ་ཡིན་རེད། ངས་ཟེར་ཨ་ཤོ་ཧྲི། རྗེས་མ་དོན་དག་ཐག་གཅོད་ཅི་འདྲ་བྱས་ཡོད། ཁོ་ཚོས་ཁྱེད་འདྲི་ལ་རིང་ནས་དེ་མ་ཐག་མྱི་དེ་ཕིག་ངོ་གོ་ཐི། ང་འོང་། འདི་འདྲ་རེད་ཨ། རེད་དེ་ཤེད་བཅོས་རྩ་བཅོས་མི་ཐུབ། ད་རུང་འུར་སྒྲ་རྒྱལ་ལེ་རེད་ཨ། ཡ། དེ་འཇོག་གོ། ཡ། དོན་དག་འདི། ཧྲུའུ་ཅི་ཧྲོ་ཡིས་ཤེས་ལེ་ཨེ་རེད། དོན་དག་ཆེ་པོ་འདི་འདྲ་ཞིག་ངས་ཁོ་ལ་ཡར་མི་དགོས་རྒྱུ་ག་ན་ཡིན་རེད། ཁོ་ཕ་རྒྱལ་གྱི་ནད་ཁང་ནང་བསྡད་ཡོད། གཟུང་ལོ་ངས་ཁོ་ལ་བསྟན་ཚར། དེར་ཁོས་ཅི་ཟེར། ཁོས་ཅི་ཟེར་རྒྱུ། ཁོས་ཟེར་རྒྱུ་ནི། ཨ་ཁུ། ང་ཚོའི་དཔལ་སྤུངས་ཤང་འདི་ཟིང་ཆ་ཆེ། དོན་དག་འདི་ཅི་ཐུབ་གང་ཐུབ་སྒོ་ནས་གོང་ལ་ཡར་གི་གཏན་ནས་བྱེད་མི་ཉན་ཟེར། མ་ཚད་ཁོ་ན་སྲིང་གི་ཐག་གཅོད་བྱེད་ནུས་ས་མ་རེད། ན་སྲིང་ཡོད། ན་སྲིང་ཡོད། ན་སྲིང་ཡོད་ན་ལས་ཀྱི་ཤོག་ཧ། ང་ནི་རང་གི་མི་འདི་འཁྲིད་མ་གཞན་ལ་མི་སྤྲད། སྡེ་པ་དཔལ་གནས་འདི་ལ་ཅི་དགའ་ལེ་མ་རེད། ཐང་ང་ཁོ་ལྟ་ས་འགྲོ་དུས་མགོ་སྔས་སྒང་ཐོག་ནས་ལས་ཞུ་སྙན་གཞུང་རིག་བྱུང་། ལས་ཞུ་སྙན་གཞུང་། ཡ། བུ་ཀྲོ་ཧང་། ནང་ལ་ཤོག་དེ་རིང་དཔལ་སྤུངས་ཤང་གི་དོན་དག་དེ་གོ་མ་ཁེལ་ཡིན། འདི་འདྲ་མགྱོགས་པ་བཙལ་འོང་སོང་། གནའ་སྔ་མའི་སྟ་རེ་གཡུག་པ་རེད། དོན་དག་ཐུག་དུས་བྲོས་འགྲོ་ཡི་ལས་བྱེད་དེ་མ་བསྡད་ན་ཆོག་ཚོགས་འདུ་ཚོགས་ནས་གཏན་འཁེལ་བྱས། ཧྲའོ་ཅི་མིན་འདི་བརྩི་དུས་དཔལ་སྤུངས་ཤང་ནས་ཚུར་སྤྲོད་པ་དང་རང་མོས་ལས་ཞུགས་ཀྱི་ལས་བྱེད་ཐེངས་བརྒྱད་ཡིན། མི་སེར་ཚོས་ཁ་རྒྱུག་སྙན་ཚིག་ཅིག་བརྩམས་ཡོད་རེད། དཔལ་སྤུངས་ཤང་གི་འགོ་ཁྲིད་བསྟེན་ངེས་རེད་ཨ། ནཱ་ལེ་མན་དེ་བཟའ་རོགས་རེད། ཡོང་ནས་མ་འགྲིག་དེ་ཕར་སྤྲོད་ན་དགའ། ཧོང་ལགས། ཁྱེད་རྩ་འཛུགས་པུའུ་ཀྲང་རྒན་གྲས་རེད། ང་ནིང་ཨན་ལ་ཡོང་མ་ཁེལ་ཡིན། ནིང་ཨན་རྫོང་གི་ལས་བྱེད་པ་ལ་སྤྲང་མོ་རྒྱུས་མེད། ཁྱོད་ཀྱིས་བཤད་ན། ལོ་6་ལོན་མེད་པའི་ནང་། དཔལ་སྤུངས་ཤང་གི་འགོ་ཁྲིད་ཐེངས་བརྒྱད་བརྗེས་ཚར་རེད། འདི་རྒྱུ་མཚན་ཅི་རེད་ཨ། ང་ཚོའི་རྫོང་ཨུའི་གི་འགན་རེད་དོ། ཤང་གི་ལས་བྱེད་པའི་བྱང་ཚད་དུ་ལས་རེད། ཅི་འདྲ་ཟེར་ན། ངོ་མ་བཤད་དེ་ཕྱོགས་གཉིས་ཀ་ལ་རྒྱུ་མཚན་ཡོད་ལེ་རེད། བཤད་མ་དགོས་པ་རེད། ང་རྩ་འཛུགས་པུའུ་ཀྲང་ཡིན། ང་ལ་འགན་ཆེན་པོ་ཡོད། ཧོང་ལགས། ངས་ཁྱོད་འདི་ནས་ཤོད་ཀྱི་བྱེད་ཀྱི་ཉན་མི་སོང་འདི། ཁྱོད་བཤད་སོང་ན། དྲང་སྟངས་ཤོད། བདེན་སྟངས་ཤོད། ང་ལ་འཛེམ་འཛེམ་གྱི་སྐད་ཆ་མ་བཤད། ངས་ཉན་མི་སོང་འདི། འོ་ཡ། རྫོང་དཔོན་རྒན་ལགས། བསྡད། ཨ་ཅག་ངས་ཧྲའོ་ཅི་མིན་ལས་ཞུགས་བྱེད་ལས་བསྐོ་བཞིན། ཅི་འདྲ་འདུག་རྫོང་གི་ཆོག་མཆན་གནང་ཨེ་ཡོད། དེ་བཤད་དགོས་ཨེ་ཡོད་ན། ཧྲུའུ་ཅི་ཧོ་མའོ་ངས། ཀྲུང་ཨུའི་རྩ་འཛུགས་པུའུ་མི་དོན་གཙོ་གཉེར་བྱེད་པའི་པུའུ་ཀྲང་གཞོན་པ་རེད། ཧྲའོ་ཅི་མིན་འདྲ་ལས་འགན་ཞུ་བའི་ལས་བྱེད། མི་གཏན་ནས་འདུག་རྒྱུ་ལ་མ་རེད། གནད་འགག་ནས་རྗེས་མ་སུ་དཔལ་སྤུངས་ཤང་ལ་འགྲོ་དགོས། ངག་ནའང་མི་སེར་གྱིས་ཁོ་ཚུར་སྤྲོད་འོང་ན། ཧྲུའུ་ཅི་ཧོ་འོང་མ་ཁེལ་ཡིན། མོ་ལ་ངོ་མ་དཀའ་མོ་བཤད་ནི་རེད། ཁྱོད་བཤད་ལུགས་ད། མོ་ཡོང་མ་ཁེལ་རེད། ནིང་ཨན་གྱི་གནས་ཚུལ་ལ་རྒྱུས་མེད། ཁྱོད་ནིང་ཨན་ལ་རྒྱུས་ཡོད་རེད། དོན་དག་འདི་ཁྱོད་སེམས་ནང་གདེང་ཚོད་མེད་འོང་། ལས་གཞི་ཀོ་ཀོ་མཐར་ཐུག་ཐག་བཅད་རྒྱུ། གཙོ་གི་འགོ་འཛིན་ཧྲུའུ་ཅི་ཧོ་གིས་ཟེར་རྒྱུ་དེ་རེད། མིས་ཅི་ཟེར་དེ་བརྩི་འོང་། མིས་ཅི་ཟེར་བརྩི་རྒྱུ་དེ་ལྐོག་ཆོད་རེད་དོ། མོ་ཡོང་མ་ཁེལ་ཡིན། གཉིས་གཉིས་ཡོང་འབོད་མི་ཤེས། མཐར་ཐུག་ཁྱོད་ཅི་ཟེར་དེ་བརྩི་དགོས་རེད། ཡུས་ཧོ། ཕར་སོང་ནས་རྗེས་དེ་སྡུག་རེད་ནོ་འགྱུར་ལྡོག་ཅན་གྱི་དེ། དཔལ་སྤུངས་ཤང་ལ་མངགས་པའི་འགོ་ཁྲིད་ཕུལ་བྱུང་ཅན་འགྲོ་མི་ཉན། སོང་ན་དེའི་མདུན་ལམ་བཀག་འགོག་བྱེད། ནུས་མེད་ཅན་ཡང་འགྲོ་མི་ཉན། སོང་ན་ཉི་མ་གང་འཁྱོལ་ཞིག་རེད། དེ་བརྟེན་མི་བག་མ་མངགས་དགོས་རེད་ཨ། ཁོ་ཅི་འདུག་ན་ཚེ་ཁང་གཞན་པ་ནས་རྒན་པོ་སྤོ་ཐུབ་རེད། དཔལ་སྤུངས་ཤང་གི་སྔ་མའི་བཀག་སྡོམ་གྱི་ཏང་ཨུ་ཧྲུའུ་ཅི་དང་ཤང་དཔོན་ཧྲའོ་ཅི་མིན་ཡར་བསྣན་ཏེ། ཕལ་ཆེར་གནས་ཚུལ་འདི་འདྲ་རེད་ནས་འགན་འཁུར་ས་སོང་ཟིག་རེད། ད་རུང་ཚང་མ་ཚུར་ཡོང་དུས་ཁ་དྲང་ངོ་དྲང་རེད་ཡ། སྔ་མ་དང་གཏན་ནས་མི་འདྲ། དེ་འདྲ་ཡིན། ཅི་འདྲ་འདུག་རྫོང་ཨུ་དང་རྫོང་སྲིད་གཞུང་གི་སྡུག་ར་ལ་འགྱུར་ལྡོག་ཆེན་པོ་འགི། མེ་ཏོག་རྩི་ཤིང་ཁྲ་ཤ་བཙུགས་འགི། རླུང་གི་གྲ་འགྲིག་པོ་གང་ཡོད། ལྡུམ་ར་གཙང་མ་རེད་འགི། གོ་ཅི་ཆོད་རེད། ཚང་མ་ཚུགས་ཀ་ཙམ་ཡིན། ནག་མོ་ནི་ནག་མོ་རེད། མོ་རྫོང་ཨུའི་ཧྲུའུ་ཅི་བྱས་ནའང་ནང་མི་གཤིས་ཀ་ལས་དྲག་མི་འོས། ངས་མི་ཤེས་དུ། གྲོང་ཁྱེར་གྱི་ཅི་མིན་ལས་རེད་ཨ། ཁྱོད་གོ་པ་མི་བྱེད། མོ་ངོ་དེ་ཅི་རེད། སྐད་ཆ་འདི་ཕྱི་ལ་གོང་མས་མ་བཤད་ཨ། འདི་ངས་ཤེས། འདི་ངས་ཤེས། ངས་ཡག་ཉེས་དང་མི་ཤེས་ཨང་། ཞིང་ཚོགས་ཐོག་ག་ན་འདུག་རྒྱུ་ཡོད། ཨ་ཡ། ངས་ཁྱོད་ལ་བདེན་པའི་རྒྱ་ལོང་ཞིག་ལེ་ཡིན། ཁྱོད་རྫོང་དཔོན་རྒན་པ་བྱས་ན་ལོ་གཅིག་ཡང་མོ་འགྲོ་ལེ་རེད། རེ་བསྐོས་ནའང་ཁྱོད་རེད་ཡ། ཅི་མི་ཤེས་ཅི་མི་ཤེས། བེ་བོ་ཞང་ངའི་ལོ་བཞི་ག་ལེ་རེད། ལས་བྱེད་དང་མང་ཚོགས་པ་མི་མཐུན། མང་ཚོགས་གང་ཆ་ཤི་དུས་ཀྱི་ལོ་ཚ། སུ་སོང་ནའང་དཀའ་མོ་ཡོད་ལེ་རེད་ཡ། ཁྱོད་ཁེར་མེད་ལྟ་སྣང་འདི་འདྲ་རེད་དོ་ད་རུང་། ང་ཁེར་མ་མེད། འབྱུང་བའི་ཚེ་འཁོར་ཕལ་ཆེར་སོང་ཚུལ་འདི་འདྲ་ཡོད་ལེ་རེད། ཁྱོད་ཟེར་ལུགས་ལྟར་བྱས་ན། བལ་པོ་ཤང་ལ་བཅོས་ཐབས་མེད་ལེ་རེད་ཨེ་རེད། དེའང་གཏན་འཁེལ་མེད་ཨ། རེད་དེ་མཐའ་ད་རུང་ཞི་བདེ་གོང་ཧྲི་འདི་བཅོས་ཐུབ་པའི་ནུས་པ་ཡོད་མཁན་དྲན་མི་ཐུབ་ད། ཨ་ཞང་། ངོ་མ་བཤད་ན་ང་ལའང་གཉིས་ཀྱི་ཡོད། རྫོང་མཁོ་ཚོང་ཁང་གི་ཀྲུའུ་རེན་ཀྲའོ་རེད། ཀྲའོ་ཁྲང་ནས་འོང་། ཨོ། ཁྱོད་ཨ་ནི་འདུག་རོགས་མ་དང་། རེད་ཡ། ཁྱོད་ལྟོས་དང་ཁོ་ད་ལྟ་ལོ་50་རེད་མ་ཁེ་ཡིན། ཚེ་འཁོར་རྒན་པ་རེད། ང་ཚོས་གོ་སྐབས་འདི་བཏོན་ནས་ཁོ་རྒན་པ་བཟོ་དགོས། དེ་རྗེས་སྐབས་འདིའི་ནང་ལོ་གཉིས་བསྒྲུབས་ནས་གོ་གནས་ཕབ་པ་ཕྱིར་ལོག་དགོས། ངོ་མ་བཤད་ན་འདི་ཚང་མ་གལ་ཆེན་པོ་མ་རེད། གཙོ་ཆེ་བ་ནི་ཁོས་མཁོ་ཚོང་ཁང་ནང་མྱི་ཚེ་གཅིག་ལས་ཀ་སྒྲུབ་རྒྱུ་རེད། དཔལ་འབྱོར་ཐོག་ཁོ་མཁས་པ་རེད། ཁྱོད་ཟེར་ན། རྗེས་མ་ས་ཞིང་ཚོང་རྫས་བཙོག་རྩིས་ཚོང་ཁང་བཙོང་ལེ་ཡིན། དེ་ཁའི་ཚོང་དཔོན་དང་འབྲེལ་བ་བྱེད་རྒྱུ་ཚང་མ་ཁོས་བྱེད་ཐུབ་རེད། ད་རུང་གཙོ་ཆེ་བ་གཅིག་ཁོས་ང་ཚོ་ལ་ཧུའུ་ཝེན་ཏུང་ཚོད་འཛིན་བྱེད་རོགས་བྱེད་ཐུབ། ཁྱོད་བསམ་བློ་གཏོང་ཨེ་མྱོང་། ཀྲའོ་ཁྲང་ནའང་ཕྱོགས་སོ་སོའི་ནུས་པ་བཤད་མ་དགོས་པ་རེད། ཡིན་ཡང་ལོ་རྒྱུས་ཚད་ཆེ་ཚར་རེད། འདི་རང་གི་མྱི་མ་རེད། ཨེ་རེད། ངས་བསམ་ན་ཐུབ་དང་མི་ཐུབ། འབྲས་བུ་ཡོད་དང་མེད་ང་ཚོས་ཅིག་བྱེད་དགོས། གལ་ཏེ་འགྲུབ་སོང་ན། བལ་པོ་ས་གནས་བདུད་མོ་དེ་འདྲ་སུ་འགྲོ་མིན་ཡོད་རེད། ཡ། ངས་གོ་དེ། རྫོང་གཞུང་ལས་ཁང་གི་ཀྲུའུ་རེན་སོང་ཨེ་ཡིན། ཁྱོད་མགྱོགས་པ་ཁ་ལོ་བ་བོས་ནས་ང་དང་བལ་པོ་ཤང་ལ་གཅིག་འགྲོ་མཛོད། ད་རུང་རྫོང་དཔོན་ཀུན་ལ་བརྡ་ཅིག་ཐོངས། ཕྱི་དྲོའི་ཚོགས་འདུ་ང་སྒུག་ནས་ཚོགས་མཛོད། ངས་ཤེས་བྱུང་། ཧྲུའུ་ཅི་ཁོ་བལ་པོ་ཤང་ལ་འགྲོ་གི་ཟེར། ཧྲུའུ་ཅི་ཁོ་ལགས། འདི་ནི་ཨུ་ཁུ་ཤང་རེད། ཨུ་ཁུ་ཤང་འཛུགས་སྐྲུན་ཡག་མོ་བྱས་འགའ། དེ་རེད། ཨུ་ཁུ་ཤང་མུ་མཐུད་ནས་ལོ་གསུམ་ལ་ང་ཚོ་ཉི་འོད་རྫོང་གི་མིག་དཔེ་ལྟ་ས་རེད། མདོར་ན་འགྲོ་དགོས་རེད། ང་ཚོས་ཤང་སི་གུན་ལ་ལྟ་ཚད་བྱེད་ས་འགྲོ། སྡུག་མོ་དགོས་རྒྱུ་མེད། ཟླ་བ་འདིའི་ནང་ང་ཚོ་རྫོང་ཡོངས་ལ་འགྲོ་དགོས། ང་ཚོ་ཉི་འོད་རྫོང་ཡུལ་ལྗོངས་མཛེས་པ་མ་ཟད་ད་རུང་ཐོན་ཁུངས་འབེལ་པོ་ཡོད་རེད། ལས་བྱེད་དང་མང་ཚོགས་ཀྱིས་ཤུགས་མཉམ་སྒྲིལ་བྱས་ན་གྲོང་ཁྱེར་ཡོངས་ཀྱི་དཔལ་འབྱོར་འགྲན་སློང་རེད་ཐུབ་རེད། ཀྲུའུ་རེན་སོང་། ངས་ལ་དོན་དག་ཅི་བེད་གི། མི་ཤེས་ཡ། ཕི་ལྟ་དུས་སྤྲང་མོ་ལྐོག་འགའ། ཧྲུའུ་ཅི་ཁོ་ལགས། བལ་པོ་ཤང་ལ་འགྲོ་དུས་ལམ་རྒྱས་མི་ཞིག་ཡོད་རེད། ཡོང་མིན་ན། ང་ཚོས་རླངས་འཁོར་ཕར་བསྐོར་ནས་འགྲོ་ལམ་རྒྱས་དགོས་དོ། མི་དགོས། ང་ཚོ་མར་བབས་ནས་ཅིག་ལྟ་ཚད་བྱེད། ཡུལ་མི་ཚོ། ས་ཞིང་འདི་ནི་ང་ཚོ་གྲོང་སྡེ་ཐུན་མོང་ལ་དབང་། ངོ་མ་བཤད་ན་ཅི་ལས་ས་བྱེད་ཀྱི་རེད། བྱིས་པ་ཚོ་ལས་ས་བྱེད་ཀྱི་རེད། ཡིན་ན་ཡང་ད་ལྟ་མི་ཁ་ཤས་ཀྱིས་ས་ཞིང་འདིའི་ཐོག་ལས་སྒེར་ཁང་ལས་སོང་ཟིན་ཡོད་ལེ་རེད། ཅི་འདྲ་བྱེད། ཤི། ཁོ་ཆུ། ད་ཐུང་། མྱི་འདི་སུ་རེད། ཁོ་ནི་ཨུ་ཁུ་ཤང་གི་ཏང་ཨུ་ཧྲུའུ་ཅི་རྒན་པ་ཝང་ཅན་ཧྲེང་རེད། འདི། ལོ་གོ་དེ་ལོ་གོ་དེ། ཝུ་ཁྲེན་ཧྲི། ངས་ཁྱོད་དཔའ་ཅི་ཚན་གྱི་ཅི་ལྟ། རླངས་འཁོར་བཀག་མི་དེ་རྫོང་ནང་སྐད་གྲགས་ཡོད་པའི་རྡོ་སྐས་ཅུག་རེད། ངས་ཟེར་ཨ་ཞང་ཧུ། ཁྱོད་ཐུན་མོང་གི་ས་གི་ཐོག་ལ་སྒེར་ཁང་ལས། དོན་དག་འདིའི་ཐད་ལ་ཤང་གི་ལས་བྱེད་ཀྱིས་ཁྱོད་ལ་བཤད་མྱོང་རེད། ངས་ཀྱང་ཁྱོད་ལ་བཤད་མྱོང་། ཡིན་ན་ཡང་ཁྱོད་མི་ཉན་ལེ་མ་ཟད། ད་རུང་མུ་མཐུད་ནས་ལས་ལེ་རེད་ཨ། ད་བློ་ཐབས་ཡོད་ལེ་མ་རེད། ང་ཚོས་དེ་རིང་ཁྱོའི་ཁང་པ་དེ་བཤིག་དགོས། ངས་ཉན་ལེ་མེད། ཁྱེད་ཨ་མྱེས་བོས་ཡོང་ན་ངས་ཉན་ལེ་མེད། ཁྱེད་ད་རུང་འཕྲུལ་འཁོར་བཏང་ནས་ངའི་ཁང་པ་སློག་ཨ། ཁྱེད་ང་དང་ཁང་པ་གཉིས་མཉམ་པོ་ཕུད་དེ་ཤོག་ཁྱོད་ཅི་བྱེད་ལེ་ཡིན། ཨ། ཅོག་ཤི་མི་ཁོ། མི་ཁོ་མི་ཁོ་མི་ཁོ་མི་ཁོ། ཨ་ཞང་ཧུ། ས་གི་འདི་ཁྱོད་ཚང་གི་ས་གི་ཡིན་ལེ་རེད། ཀྲོང་ཏང་ཀྲི་ཧྲུའུ་གིས་ང་ལ་གནང་ཞུ། ཀྲོང་ཏང་ཀྲི་ཧྲུའུ་སུ་རེད། ཁྱེད་བཟའ་འདོད་མ་བྱེད། ཀྲོང་ཏང་ཀྲི་ཧྲུའུ་ཧུའེ་ཧེ། ངའི་ཤ་ཉེ་རེད། ཨོ། ཀྲོང་ཏང་ཀྲི་ཧྲུའུ་ཧུའེ་ཧེ་ཁྱོའི་ཤ་ཉེ་ཡིན་ས། ཧུའེ་ཧེ་བཙལ་ཡོད། བཙལ་ཡོད། ག་ན་ཡོད། འདི་ན་ཡོད། ཧུའུ་ལགས། ཀྲི་ཧྲུའུ་ཧུའུ། མ་འགྲོ་མ་འགྲོ་མ་འགྲོ། ངས་ཁྱོད་རིག་བྱུང་། ཚུར་ཁུག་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 ཧྲུའུ་ཅི་ཝང་། ཨ། མི་ཁུག་ཡ་ཁུག་ཁུག་ཁུག་ཤ་ཉེ། ཧུའུ་ལགས། ཁྱོའི་ཤ་ཉེ་འདི་ཞེ་ཆེ་ཚ་ལེ་རེད་ཨོ། ཁྱོད་ཀྲི་ཧྲུའུ་བྱས་ནས་སྐུ་གཏོང་ལེ་ལེ་ཡིན། འདི་ངས་མི་ཤེས་ཨ་ཧྲུའུ་ཅི་ཝང་། ཁྱོས་མི་ཤེས་ཨང་། ཀྲི་ཧྲུའུ་བྱས་པའི་ཤ་ཉེ་ཁྱོད་མེད་ན། ཁོས་འདི་འདྲ་བྱེད་ཕོད་ཨང་། འདི་ང་དང་འབྲེལ་བ་མེད། ཁྱོད་དང་འབྲེལ་བ་མེད་ཨང་། ཧུའུ་ལགས། ཤ་ཉེ་ཁྱེད་གཉིས་ཀྱི་ཁང་པ་འདི། བཤིག་ན་བཤིག་དགོས། མ་བཤིག་ན་ཡང་བཤིག་དགོས། ཁྱོད་ཀྱི་ཤ་ཉེ་དོན་དག་འདི་ཡག་མོ་བྱེད་ཐུབ་ན་ང་ཝང་ཐེན་ཧྲེང་གི་སེམས་ནང་ལས་ཁྱོད་འདི་རེད། ཡུལ་མི་ཚོའི་སྔས་ལས་ཁྱོད་ཡང་འདི་རེད། འདི་འདྲ་མ་བྱས་ན་ཁང་པ་ཡང་བཤིག་དགོས། ཁྱོའི་ཀྲི་ཧྲུའུ་གོ་གནས་འདི་ངས་བལྟས་ན་ཕ་གི་ལ་རེད། ང་ཝང་ཐེན་ཧྲེང་མི་ཅི་འདྲ་ཅིག་ཡིན་ཁྱོས་ཤེས་རྒྱུ་རེད། ངས་ཁྱོའི་སྐད་ཆ་སྒུག་ལེ་ཡིན། ཨོ་ཡ། ཧྲུའུ་ཅི་ཝང་། ཨ་ཞང་། ངས་ཁྱོད་ལ་ཡག་མོ་མི་རིག་ཅི་བྱེད། ཁྱོད་ཧྲུའུ་ཅི་ཝང་ལ་གད་མ་གནོང་། ཁོ་མི་ཤེས་པ་ཅན་རེད། གནས་ལུགས་བཤད་འདུག་འདི་ནས་ལྐོག་མ་འདུག་ཕི་བུད་སོང་། གད་མ་གནོང་ཨེ་གོ། ཨ་ཞང་། ངས་ཁྱེད་ལ་དྲི། རྫོང་ནང་གི་ཅུས་ཀྲང་ཆེ་ལེ་རེད་དམ། ཤང་ནང་གི་ཧྲུའུ་ཅི་ཆེ་ལེ་རེད། ཨ་ཞང་། ཁྱེད་ཅི་ཟེར་བཏང་ཡིན། ཤའོ་ལ་ཁ་པར་རྒྱོབ། ང་ཤི་ཚད་དུ་བརྫིས། ཤང་གི་ཧྲུའུ་ཅི་གིས་ངའི་ཁང་པ་བཤིག་ལེ་རེད། ཁྱེད་ཁུ་ཏོང་ལེན་ལེན་དང་མེད་ཟེར། འུར་སྒྲ་མ་བྱེད་ཨ་ཞང་། དོན་དག་འདི་ང་ཚོས་ནོར་ཚར། ཤང་གི་ཧྲུའུ་ཅི་དང་རྫོང་གི་ཅུས་ཀྲང་གཉིས་འདྲ་འདྲ་རེད། ཤའོ་གིས་ཁོ་ཚོའི་ཁུ་ཏོང་ལེན་མ་རེད། ཁྱེད་མུ་མཐུད་ནས་འུར་སྒྲ་རྒྱག་བསྡད་ན། ཀྲི་ཧྲུའུ་ང་ཡང་ཁྱེད་ཕེབས་ཡོང་རྒྱུ་རེད། ཁྱེད་ངའི་ཨ་ཞང་ངོ་མ་རེད། ཁྱེད་ང་གནས་བཤད་འོང་ཨ་ཞང་། ཁྱེད་ཅི་འདྲ་བྱེད་ཀྱི་དེ། ཧུའུ་ལགས། དཔེ་མི་སྲིད་པ་རེད། ང་ཝང་ཐེན་ཧྲེང་གིས་ཁྱོད་འདི་བརྩི། ཡུལ་མི་ཚོ། རིག་བྱུང་། འདི་ནི་ཀྲི་ཧྲུའུ་ཧུའུ་གི་གོ་རྟོགས་རེད་ཨ། ཚང་མས་ཐལ་མོ་རྡེབ། ཡ་ཡ། ཡག་འདུག་ཧུའུ་ལགས། ཁྱེད་ཚང་གི་ཁང་པ་ཁྱོད་བཀའ་ཕོབ། ཅི་འདྲ་འདུག་བཤིག་བཤིག་ཡག་འདུག་བཤིག་བཤིག་འོ་ཡ། ཧུའུ་ལགས། ངས་ཁྱོད་ལ་དཀའ་ལས་ཅིག་བསྐུལ། ཁྱོད་དངོས་པོ་རླངས་འཁོར་ཐོག་བསྡད་ནས་ཁང་པ་བཤིག་རྒྱུ་སྐུལ་འདེད་གྱིས། ཀྲི་ཧྲུའུ་ཧུའུ། བཀའ་འདི་ཁྱོད་ཕ་གི་ལ་རེད་ཨ། ལྷོ། བཀའ་དྲིན་ཆེ་ཞུ། སུ་བྱུང་བ་བཙལ་འོང་། འགྲོ་འགྲོ་འགྲོ། ཏག་ཙམ་བྱེད། འགྲོ་འགྲོ་འགྲོ། ཏག་ཙམ་བྱེད། ཨེ། ཁྱེད་ཚོས་འདི་ཅི་བྱེད་ལེ་ཡིན། ང་ཚོས་ཁ་རོག་ཅིག་ལྟ་ལེ་ཡིན་འགྲོ། ཁྱེད་ཚོས་ཅི་ལྟ་ལེ་ཡིན། ཨོ། ང་ཚོས་ཧྲུའུ་ཅི་ཝང་ཐེན་ཧྲི་གྲོང་ནང་ན་ཆུ་ཚོད་ཡོད་རེད་ལྟ་ཡིན། ཁོ་ལའང་རླངས་འཁོར་འདི་འདྲ་ཞིག་ཡོད་རེད། ཨོ་མ་རེད། ཁོ་གཞན་དག་ག་དྲི་འདུག་ཅིག་དགའ་རེད། ངས་ཁྱོད་ག་དྲི་ནང་བསྡད་ཡོད་ནོ་ཁ། ཁྱེད་ཚོ་གྲོང་པ་གང་གི་རེད། ང་ཚོ་གྲོང་པ་གསུམ་གྱི་ཡིན། ཧྲུའུ་ཅི་ཝང་ཡོང་ནས་དོན་དག་ཡ་དེ་ནས་མཉམ་པོ་ཐུག་དེ་ནས། ཧྲུའུ་ཅི་ཚའོ་དང་ཤང་དཔོན་གཞན་དག་མེད་ལེ་རེད། ཚང་མ་ཡོད་རེད་ཡ། དེ་ནས་འགོ་ཁྲིད་རྒན་རྒན་རྣམས་མི་ཉོས་ནས། ཧྲུའུ་ཅི་རྒན་པ་ཝང་ཐེན་ཧྲི་ཉོ་དགོས་དོན་ཅི་རེད། ཁོ་རྒན་པ་ཅིག་སྣང་མ་ཁ་ངོ་མ་དྲང་བདེན་གྱི་བྱ་བ་སྒྲུབ་མཁན་ཞིག་རེད་ཨ། སྒྲུབ་ཐུབ་ན་འདྲ་མ་ཐུབ་ན་འདྲ་ང་ཚོ་ཁོ་བློ་ཁེལ། དེ་འདྲ་ཡིན་སྲིད། ཁོ་འགྱོད་པ་བརྩི་ཡོང་རེད། ཁྱེད་ཚོས་འདི་ན་སྒུག་སྡོད་ཨ། ཧྲུའུ་ཅི་ཧོ། ཀྲུའུ་རེན་སུང་། གོང་ས་ནས་ངས་ཝུའུ་ཧུའུ་ཤང་གི་ཀྲུང་དབྱང་གི་ཞིང་སྲིད་ལས་དོན་དོན་འཁྱོལ་བྱས་ནས་དེ་ནས་ཐབས་ཤེས་རབ་དང་རིམ་པ་ཞུས་ཟིན་ཡིན། མི་འདང་ས་ཡོད་ན་ཧྲུའུ་ཅི་ཧོ་དང་ཀྲུའུ་རེན་སུང་གིས་ཡོ་བསྲང་མཛད་རོགས་གྱིས། དཔལ་འབྱོར་འཕེལ་རྒྱས་ཀྱི་རྒྱུ་ཚུལ་གསར་པའི་གནས་བབ་འོག་ཅི་འདྲ་བྱས་ནས་ཞིང་ལས་ཐོན་སྐྱེད་ཀྱི་གནས་གཞི་བརྟན་དུ་གཏོང་དགོས། ཁྱོད་ཁམས་བཟང་། ཧྲུའུ་ཅི་ཝང་ཐེན་ཧྲི་ཨེ་ཡོད། བསྡད་མེད། ཚོགས་འདུ་ཚོགས་འདུ་ཚོགས་སུ་ཡོད། དགོངས་དག་ཏང་ཀྲུང་དབྱང་གིས་ཀྲུང་གོའི་ཕུགས་འདུན་བཏོན་ཡོད། ང་ཚོ་རྒྱ་ཆེའི་ཞིང་པས་བྱ་སྤྱོད་དངོས་ཀྱིས་དང་ལེན་བྱེད་དགོས། ཧྲུའུ་ཅི་ཚའོ་ལགས། ངའི་ཚོ་གི་ཕར་རུས་ལོངས་ཤིག་ངས་ཧྲུའུ་ཅི་ཝང་ལགས་ལ་ཅིག་དྲི་གི་སེམས་ཕམ་གང་བསྡད་ན་གང་ཁུར་ལེ་རེད་ཨ། ཨ་ཙི་ཁ་ཅོག་མ། ཧྲུའུ་ཅི་ཝང་མེད། ངས་ཁོ་མི་ལས་ཤེས། ངས་ཁོ་ནང་ཚོ་འོང་ལེ་རེད་དྲི་སོང་ལེ། ང་ཚོའི་གྲོང་པ་ཤང་དང་ལམ་ཐག་ལེ་བ་10་ཡོད་ལེ་རེད་ཨ། ངས་ཁོ་སྒུག་དང་མི་སྒུག་ཨ་ཁེ། ཨ་ཙི་ཁ་ཅོག་མ། ཁྱོད་ཁོ་སྒུག་དང་མི་སྒུག་ཁྱོད་རང་གིས་ཐག་ཆོད། དེ་ནི་ངས་ཁོ་སྒུག་པ་ལེ། ང་ཁ་གཏོང་ལེན་མི་དགོས། ཁྱེད་ཚོས་ཚོགས་འདུ་ཚོགས། ང་ལ་ཁ་གཏོང་ལེན་མི་དགོས། ངས་མི་ཉན། ཨ་ནི་ཧྲུའུ་ཅི་ཝང་ལགས་བཙལ་ཞིང་། ཧྲུའུ་ཅི་ཝང་ལགས། ཧྲུའུ་ཅི་ཝང་ལགས། ཁྱོད་བཙལ་ཡོང་ས། ཁྱོད་དེ་རིང་མ་ཡོང་ན་ཡང་ང་ནང་ཁ་རོག་འཕྲོ་བརླག་རེ་འགྲོ་ལེ་ར། ངས་ཁྱེད་ཚོ་ལ་རྫས་ལ་མ་རེད་དོ། དོན་དག་ཆེ་ན་ང་ལ་ཁ་པར་རྒྱོབ་ཁོ། ཁྱོད་ཚོ་ལ་ངའི་ཁ་པར་ཨང་གྲངས་ཡོད་ཐལ་ཨ། ཨོ་ཨ་ཅང་ཁྱོད་དོན་དག་དེ་འགྲུབ་ཚར་ལ་མ་རེད་དོ། ཡོང་ཐག་རིང་དང་ཡོང་ད་ཅི་ཡིན། ཁྱོད་དྲན་ཡོང་ལེ་རེད། ཁྱོད་ལྟ་ས་ཡོང་ཟེར་ཨ། ང་དྲན་བྱུང་། འགྲོ། ཧྲུའུ་ཅི་ཝང་ལགས། ང་ཚོའི་སྡེ་ནང་གི་དོན་དག་དེ་ཁྱོད་བློ་ཞིག་ཕེབས་རོགས་གྱིས་ཟེར་གི། ང་ཚོའི་གྲོང་སྡེའི་ལས་བྱེད་པ་ལས་འགའ་དང་ཇི་ཚན་གི། ཁྱོད་སྐུ་དངོས་འབོད་གི་ཟེར་གི། ཁོང་ཚོས་ཁྱོད་ཁ་ཉན་ལེ་རེད་ཨ། ཨོ་ཡ། དོན་དག་དེ་འགྲུབ་ཚར་མ་རེད། ཨོ་རེད། ཨ་ཅག་དེ་ཁྱོད་དོན་དག་དེ་འབྲེལ་བ་ཅི་འདྲ་བྱས་ཡོད། ཕ་ཤོག་ཚོས་གཡག་བསད་དེ། གན་རྒྱ་ཐོག་གི་གནས་ཚུལ་འགའ་རེ་ཧ་མི་གོ་ད། ང་ཚོས་ཁྱོད་ལ་ཅིག་དྲིས་སོང་ལེ། ཨ་ཁེ། གན་རྒྱའི་ནང་དེ་ཐག་གཅོད་བྱེད་ཀྱི་མེད། ཨེ་རེད། འདི་ལ་ཞིག་ཁྱེད་ཚོས་ངའི་གཞུང་ལས་ཁང་དུ་སྒུག་སྟེ་ང་ཚོགས་འདུ་ཚོགས་ནས་དེ་ནས་གོ་རིམ་ལྟར་ང་ཚོས་རེ་ཁ་ཞིག་ཨེ་རེད། རེད་རེད་རེད་རེད། ཧྲུའུ་ཅི་ཝང་ལགས། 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 ངས་ཁྱེད་ཉིན་གཅིག་ལ་སྒུག་ཟིན་ཡ། ག་ལེ་ཅིག་ག་ལེ་ཅིག་ང་ཁ་ཆེ་ཤི་ལ་རེད། ག་ལེ་ཅིག་ཨ་ཁ་ཆེ་མ་ཅི་རེད་དེ། ངས་ཁྱེད་ལ་ཅིག་དྲིས་སོང་། ངའི་ཚོ་གི་ཕར་རུས་ལོངས་ཤིག་སེམས་ཕམ་གང་བསྡད་ན་གང་ཁུར་ལེ་རེད་ཨ། ཨ་ས་ཁ་ཅང་དེ་ཚོང་ག་རེ་ཡོད་ན་དེ་ལས་ལེ་རེད་ཨ། སྒོར་མོ་ཅུང་ཕར་དྲིས་ལེ། སེམས་ཕམ་ཟེར་རྒྱུ་དེ་གལ་ཆེན་པོ་རེད་ཨ། དེ་ནས་ཁྱེད་དྲིས་ལེ་མ་རེད་དོ། སེམས་ཕམ་གང་བསྡད་བསྡད་ན་གང་ཁུར་རེད། ཨོའི་འདི་གལ་ཆེན་པོ་རེད་ཨ། ངས་ཁྱོད་ལ་ཞིབ་ཕྲ་ཞིག་བཤད་དགོས་ཨ། ཁྱོད་དེ་དང་ཉི་མ་འགའ་འདི་ནང་ངས་ཁྱོད་སྒུག་ལ་ཡི་ག་མེད་ཤ་ཤིང་ཚ། ཨ་ཁེ་དེ་འདྲ་ཁེ་ངས་རིག་མ་ཞུ་ཨ། མི་ཤུགས་ཅི་ཟེར་རྒྱུ་དེ་རེད་ཨ། ཨོ་རེད། ཨ་ས་ཁ་ཅོག་མ་ངའི་གཞུང་ལས་ཁང་དུ་སྒུག་ད། ང་ཚོགས་འདུ་ཚོགས་ཚར་དེ་ངས་ཁྱོད་ལ་ཞིབ་ཕྲ་བཤད། ཨོ་ཡ་ཆོག་དེ་ནས་ངས་ཁྱོད་སྒུག་ད་ཨ། ཧྲུའུ་ཅི་ཝང་ལགས། ང་ཚོས་ཁྱོད་སྒུག་ལེ་ཡིན་གོ། རེད་རེད། སྒུག་ད་སྒུག་ད། འདི་ནི་ང་ཚོའི་རྫོང་ལ་གསར་པ་འོང་ཟེར་ཧྲུའུ་ཅི་ཧོ་ལགས་རེད་ཨ། འདི་ནི་ང་ཚོའི་ཤང་གི་ཧྲུའུ་ཅི་རྒན་པ་ཝང་ལགས་རེད། ཁྱེད་ཁམས་བཟང་། ཧྲུའུ་ཅི་ཧོ་ཨོ་རྒྱན་དགོངས་པ་མ་ཚོམ། དོན་དག་ཡིན་ནའི་དབང་ཞུ་དེ། སྔ་དྲོ་ཧྥུ་ཚང་གྲོང་སྡེ་ནས་ཁྱེད་རིག་བྱུང་། རྡོ་སྐེ་གཅོད་དང་རྩོད་ནས་དཔའ་མཛངས་གཉིས་ལྡན་རེད་ཨ། ཧྲུའུ་ཅི་ཧོ་ཧྥུ་ཚང་གྲོང་སྡེ་ལ་ཡོང་། རྡོ་སྐེ་གཅོད་དང་རྩོད་ཀྱི་དྲིས་ནས་ཧྲུའུ་ཅི་རིག་མ་ཞུ་ཨ། ཡང་མོ་རྩོད་ཐལ་ཨ། ཧེ། ཅི་རེད་དེ་ཨ་ཕ། ཅ་ལག་མང་པོ་འོང་། ཅི་ཁ་ཁྱོད་མི་རྒན་གྱི་རིགས་སུ་ན་ཅི་བྱེད་དགོས་རེད་ཨ། ཁྱོད་ལོ་20་ཁ་གྲངས་རེད་ཚར་རེད། དོན་དག་ཅི་ཡིན་ན་བསམ་བློ་གིས་མི་གཏོང་ནས། རླངས་འཁོར་ནང་བསྡད་ནས་སྒུག་མི་དགའ་པ། ཤང་དཔོན་རྒན་པ་ཀྲང་གི་ནས་ཁོང་ནང་མ་དེ་ཨེ་རེད། རེད། ཕ་མ་རེད། འོ་ཡ། ཡ། ཀྲི་ཧྲུའུ་ཧྲིན་བཙལ་བྱུང་། ཀྲུའུ་ཧྲིན་ཧྲི། ང་སྡེ་ཁག་ཞུ་ས་ཡོང་ཟིན་ཡ། ཤང་དཔོན་རྒན་པ་ཀྲང་ག་ན་ཡོད། ང་ཁོ་ལྟ་ས་འགྲོ། ཤང་དཔོན་རྒན་པ་ཀྲང་གིས་ནམ་མཁའ་རྒྱལ་ཟེར། ཅི་མི་ཤེས། སྨན་པས་ཟེར་རྒྱུ་སྔས་མའི་ནད་དེ་རེད་ཟེར། འདི་ཚང་མ་ངའི་དོན་རེད་ཨ། གྲོང་མི་སྡང་ཤོས་ཡང་མོ་བྱས་མེད། ཁྱོད་ལྟོས་དང་། དོན་དག་འདི་ཐུག་བྱུང་རེད། སུ་ལའང་བློ་ཐབས་མེད། ཀྲི་ཧྲུའུ་ཧྲིན། ཁྱེད་ཚོ་ཧྲེན་ཚུ་གྲོང་སྡེ་ལ་ངོ་མ་དོན་དག་མང་པོ་འགོས། དེ་རིང་ཁྱེད་ཚོའི་གྲོང་པའི་ཚིག་ད་ཐེངས་ཡང་ཤང་ནང་ཟིང་ཆ་སློང་ས་བརྩིས་བྱུང་། ད་རུང་ཤང་སྲིད་གུ་གི་སྒོ་གཞུང་ཡང་སློང་སོང་། ཅི་འདི། ཁོའི་སྒོ་གཞུང་ལས་དེ་ཅི་ཡིན། ཅི་བསྟན་ཡིན། ཁྱེད་ད་རུང་མི་ཤེས་འོང་། ང་ཡིན་ན་ཁོ་བཟུང་དགོ། ཅི་ཟེར་སྐུམ་དང་རྗེས་མ་སུས་ཟིང་ཆ་སློང་བས་ད། ཨ་ཁེ་ཀྲི་ཧྲུའུ་ཧྲེང་། མྱི་བཟུང་རྒྱུ་དེ་ཁོ་ཁྱེར་ན། དེ་ནི་མྱི་ད་ཆང་དུ་བཤད་དགོས་ཀྱི་ཅི་ཡིན། ཁོ་འདི་འདྲ་བྱས་ནས་ཟིང་ཆ་སློང་བྱུང་། ཁོས་དེ་རིང་སྒོ་གཞུང་ལ་ཕེབས་ཏེ་སང་ཉིན་ཁོང་ཐིག་གི་ས་ཕོག་ལེན་ལེ་རེ་ཁྱོད་བསྡད་མི་འདུག་ན་ལྟོས་དང་ཆོག་རེད། ཁོས་ཟིང་ཆ་སློང་རྒྱུ་དེ་ཁོའི་ནོར་འཁྲུལ་རེད། ཡིན་ན་ཡང་། ང་ཚོས་ནི་རང་བཤད་བཤད་དགོས་ས་རེད། ཁྱོད་བཤད་དང་མཚུངས་འདྲ། ཁོ་ཚོས་ཤེས་ལེ་ཨེ་རེད། བཤད་མཚུངས། ཁྱེད་ཏང་ཡོན་རྒན་གྲས། ཀྲི་ཧྲུའུ་རྒན་རེད། ང་ཚོའི་གྲོང་པའི་གཙོ་རྒོལ་འགོ་འཛིན་ཅི་ལས་ན། བཤད་པ་བཟང་པོ་འཛོམས་ན་ཨེ་ཆོག་ཀྲུའུ་ཡི་ཧྲི། ཁྱོད་ཟེར་རྒྱུ་བདེན་པ་རེད། འོ་རེད། ངས་ཁྱོད་ཁ་ཉན། ང་ཡོང་དུས། ཁྱོད་དང་ཤང་པའི་རྒན་པ་ཀྲང་ལས་ཨ་རོགས་སྒང་རེ་ཁུར་ཡོད། སྤུ་ངོ་ནས་ཁྱོད་ཚོས་ཕྱི་ནང་ཤེས་དགོས་རེད། ཨ་ཁེ་དགོས་མ་རེད། དགོས་མ་རེད། ད་ལྟ་དུས་ཚོད་ཅི་འདྲ་རེད། ཁྱེད་དང་རྒྱལ་དེ་ཁྱེད་མི་ཤེས་ལེ་ནི་མ་རེད། འོ་རེད་འོ་རེད། འུ་ཚོ་མེད་པ་གདོང་ལེན་བྱ། དེ་ནི་ང་འགྲོ་ལེ་ཡ། འོ་ཡ། ང་འདི་ནས་དྲ་ཐག་མེད་གི་ཁྱེད་ཤེས་ལེ་མེད་ཨ། འོ་ཡ། ཀྲི་ཧྲུའུ་ཧྲེང་། ཁོ་ལས་སྒོ་གཞུང་དུ་མགྱོགས་པ་ཚུར་ཁུར་བཅུག་ཤོག་འོ་ཡ། འོ་ཡ། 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 ང་འགྲོ་ལེ་ཡ། ཀྲི་ཧྲུའུ་ཧྲེང་། ཁྱེད་ག་ལེ་སོང་། འོ་ཡ། ཀྲུའུ་རེན་སོང་། འདི་བལ་པོ་ཤང་ཨེ་རེད། རེད། བལ་པོ་ཤང་རེད། འཕྲང་ལམ་གྱི་གཙང་སྦྲ་ལ་བལྟས་ན་ཝུ་ཧུ་ཤང་ལས། བལ་པོ་ཤང་དང་ཝུ་ཧུ་ཤང་འདྲ་འདྲ་རེད། ཚང་མ་ཨང་དང་པོ་རེད། རེད་དེ་བལ་པོ་ཤང་ནི་རྒྱུན་དུ་ཨང་དང་པོ་རེད། འདི་ག་ན་འདྲ་རེད། ངས་གོ་རྒྱུ་ནི་བལ་པོ་ཤང་ལ་གཏེར་ཁ་ཞིག་ཡོད་རེད་ཟེར། གསོག་ཚད་མང་ལ་ཁེ་བཟང་ཡང་མང་རེད་ཟེར། ཅི་ཟེར་གི་མི་ཤེས་ད། ཅི་འདྲ་བྱས་ཆོག་སྒོར་མོ་མི་སེར་གྱི་ལག་ནང་ལེན་ཡོད་མ་རེད། ཁེ་བཟང་མང་པོ་ཡོད་དེ། མི་སེར་ལ་སྒོར་མོ་མེད་དོན་ཅི་རེད། རྗེས་མ་ཁྱོད་ཚོས་གཏེར་ཁ་ཡག་པོ་བཤད་ནས། གནས་ཚུལ་རྩད་གཅོད་གྱིས་ཤོག་ཨ། སྲིད་གཞུང་གི་མྱི་སྐོང་ཞུ་བྱེད་ཨང་གི་དུས། བལ་པོ་ཤང་གི་གནས་ཚུལ་ངོ་མ་ཚབས་ཆེན་རེད་གི། མི་སེར་ལ་འཚོ་བ་སྐྱིད་པོ་བྱེད་བཅུག་སོང་ན་ད་ལྟའི་གནས་བབ་འདི་བསྒྱུར་བཅོས་བྱེད་དགོས། ཅི་ཟེར་གི་མི་ཤེས་ད། བལ་པོ་ཤང་གི་གནད་དོན་ནི། གཙོ་བོ་ཧྲེང་ཐང་གྲོང་སྡེ་དང་ལྟ་བ་གྲོང་སྡེ་རེད། གྲོང་སྡེ་ཆེན་པོ་འདི་གཉིས་རེད། གྲོང་སྡེ་འདི་གཉིས་ཀྱི་ཀྲི་ཧྲུའུ་གཅིག་ནི་ཧྲེང་པོ་གོ་རེད། གཅིག་ནི་ཀྲང་ཞི་ཕིང་རེད། གྲོང་སྡེ་ནང་། ཤང་ནང་། ཐ་ན་རྫོང་ནང་། ཁོང་ཁྲོ་བཙོང་ཕོད་མི་ཡོད་མ་རེད་ཡ། དོ་དམ་བྱེད་མཁན་མེད་ཨང་། གལ་ཏེ་དོ་དམ་བྱེད་ཐུབ་ན་ལོ་6་གི་ནང་སྒོར་ཁྲི་800་ཡེ་དགོས་རེད་དོ། ང་ཚོ་ཐད་ཀར་རྫོང་ནང་འགྲོ། སུ་ལ་ཅི་བསྡད་དོ། ང་སློབ་གཙོ་རྒན་པོ་ས་ཅིག་ལྟ་འགྲོ་གི། ང་ཉིན་ཡན་ལ་ཡོང་ནས་མོ་ལྟ་ས་ད་རུང་སོང་མེད། འོ་རེད། ཏག་ཏག་ཉི་མ་ཁ་ཤས་ནང་རིག་པའི་གནས་ཚུལ་ཁྱོད་སློབ་གཙོ་རྒན་པོ་ལ་ཡག་གི་བྱེད་ཀྱི་རེད། རེད། འོ་རེད། ད་ནི་ང་དང་པོ་བར་ལ་ཡིན། ཡ། ཨ་ཡེ་ཡིན། ཧྲུའུ་ཅི་ཁོ་བཙལ་ཟིན། སློབ་གཙོ་རྒན་པ་ཨ་ཡེ། ཡོད། འདི་སུ་འོང་ཟིག་རེད། ཧ་ཙི། སུས་ཁྱེད་བོས་བྱུང་། མེ་ཏོག་འདི་ངོ་མ་མཛེས་མོ་གི། ངས་ཁྱོད་དྲན་བྱུང་། ངོ་མ་དྲན་ནི་ཡིན་འདུག་རྫུན་ངོ་མ་ཡིན། ཞའོ་ཡིན་ཨ། ཁོ། ཇ་གང་བླུགས་དང་། ཨ་ཁེ་ངས་འོ་ཁྱོད་དྲན་བྱུང་ཨ། ཁོང་སེ། ཨ་ཁེ། ཧྲུའུ་ཅི་ཁོ་ཆང་འཐུང་དང་། ཨོ་ཡ། ངོ་མ་ཁྱེད་སྤྲང་མོ་དྲན་བྱུང་། ཁྱེད་ལ་བདེན་རྒྱུ། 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 ཁྱོད་ཨེ་ཤེས། ང་ནིང་ཨན་ལ་ཡོང་ནས་དུས་སྐབས་འདིའི་ནང་གཞི་རིམ་གྱི་གནས་ཚུལ་ཁ་ཤས་རིག་བྱུང་། གནད་དོན་གསར་པ་འགའ་ཡང་ཤེས་བྱུང་། ངའི་སེམས་ནང་ངོ་མ་མྱོང་ཚོར་བྱུང་། ངས་ཁྱེད་དང་ཁ་བརྡ་བྱེད་བསམ་དུས། དོན་དག་ཁ་ཤས་ངས་ཐག་གཅོད་ཅི་འདྲ་བྱེད་དགོས་མི་ཤེས་དུས། ངས་ཤེས། ཡིན་ནའང་འདི་ཁྱེད་གཉིས་རེད་ཡ། ཁྱེད་བལྟས་དུས་ཁྱེད་འགན་ཞུ་མ་མཁན་ཡིན་ལེ་རེད་ཨེ་རེད། གཞན་གྱི་དོན་དག་འདྲ་མིན་སྣ་ཚོགས་ཁྱེད་སྔོན་ལ་བཞག་ཡོད་རེད། ངས་ཁྱེད་ལ་སེམས་ནད་མེད། ངོ་མ་བཤད་ན་ངོ་མ་ཡིན། ཁྱེད་ལ་ནུས་པ་འདི་ཡོད་རེད། ཨེ་རེད། ཁོ་ཚོ་ལ་རྒྱུས་ལོན་ཁོ་ཚོའི་བདེ་སྡུག་ཤེས། བརྒྱུད་རིམ་འདི་ཡོད་གི་ལེ་རེད་ཡ། ཁྱེད་ཟེར་ན། རེད་དེ། ཁྱོད་ཤེས། དོན་དག་ཁ་ཤས། མགྱོགས་པ་ཐག་བཅད་རོགས་ཟེར། ཡང་མིན་ན་དེ་མ་ཐག་ཁས་ལེན་གི་འདུག་ངས། དེ་དེ་ལོས་ཡིན། ཁྱེད་ཤེས་ལེ་རེད། འདི་ལོ་ཁ་ཤས་ནང་ལས་ཨེ་རེད། ལྷག་པར་དུ་འདིའི་ལོ་གཉིས་ཀྱི་ནང་ཁྱེད་སེམས་ན་ཞི་བདེ་གསར་པའི་འཕེལ་རྒྱས་འགྱུར་ལྡོག་མང་པོ་འོང་ལེ་རེད། དགེ་མཚན་ལྡན་པའི་རྒྱུ་རྐྱེན་མང་པོ་ཡོད་རེད་ཨ། ཨེ་རེད། དེ་དང་བསྟུན་ན། གནད་དོན་འདྲ་མིན་སྣ་ཚོགས་འོང་ལེ་རེད། དེ་ནས་ཁྱེད་ཅི་བྱེད་ཀྱི་ལེ་རེད། འདིའི་སྐབས་སུ་དང་པོ་ཁྱེད་གཞི་རིམ་ལས་བྱེད་དམ་འཛིན་བྱེད་ཀྱི་རེད། ཁོ་ཚོའི་བསམ་བློ་དམ་འཛིན་བྱེད། འདི་ན། ཁྱེད་ད་འོང་རང་ལ་བླང་བྱ་འདོན་གི། ཁྱེད་འགོ་ཁྲིད་མཁན་རེད། ཨེ་རེད། ད་འོང་འབད་བརྩོན་འདྲ་མིན་མང་པོ་བྱེད་ཀྱི་ལེ་རེད། ཞི་སྲུང་ལས་དོན་སྒྲུབ་ཐུབ་ཀྱི་ལེ་རེད། ཡག་མོ་སྒྲུབ་གི། ཨེ་རེད། འདི་ནི་ཁྱེད་འགན་རེད། ང་ཚོས་བཤད་པའི་འགན་འཁྲི། འགན་འཁྲི་ཚོ་ལ་དཀའ་ངལ་ཡོད་དུས་ག་ལེ། དེ་ནི་ཁྱེད་ལ་དྲག་རྩལ་བྱེད་ས་ཡོད་རེད། ཁྱེད་ཟེར་ན་ཨེ་རེད། ཁྱེད་འདི་འདྲ་བཤད་འོང་དུས། ངའི་བློ་སྒོ་ཕྱེ་བྱུང་། དེ་ནི་ཡག་མོ་རེད་ཨ། ཁྱེད་ཨེ་ཤེས། དེ་ལོ་ཏང་གི་སློབ་གྲྭའི་ནང་། ངས་ཁྱེད་སློབ་ཁྲིད་ཉན་སྐབས། ཁྱེད་བཤད་ཡོང་མ་ཐག་ངའི་བློ་སྒོ་དེ། དེ་མ་ཐག་ཕྱེ་ཡོང་འདུག་བཤད་ཆེ་ཐེབས་པ། ངོ་མ་ཡིན། ང་ལ་མི་གཞན་གྱིས་བསྟོད་ར་བྱས་ན་དགའ། ཡིན་ནའང་འདི་འདྲ་བསྟོད་མ་འོང་། བཤད་ཆེ་ཚ་ལེ་རེད། ཟ་མ་ཟ་རིང་དེ། ཟ་མ་ཟོ། དེ་རིང་མདོག་ཐུག་ཡོད། ཨེ་ཤེས། ཁྱོད་ལས་བཟང་། རེད་ཨ། དེ་ནས་ངས་རྗེས་སུ་ཟ། འོ་རེད། ཨ་ཁེ། ཀྲི་ཧྲུའུ་ཧྲེང་། ཀྲི་ཧྲུའུ་ཧྲེང་། ཁྱེད་ཡ། ཁྱེད་དུ་བ་ཞིག་ཐོན་དང་། མེད་མེད་མེད་མེད། དེ་ལས་མེད། ཁྱོད་མི་ཁྱི་ལས་མ་རེད་ཨ། ང་ཚོའི་གྲོང་པས་ཟིང་ཆ་སློང་ཚར་ནས་ཉེན་རྟོག་པའང་བཙལ་བྱུང་། དོན་དག་འདི་ཁྱོད་དང་འབྲེལ་བ་ཅི་ཡིན། རེད་རེད་རེད། ང་དང་འབྲེལ་བ་མེད། ཀྲི་ཧྲུའུ། ང་ཚོའི་ཁང་ས་དེ་ནང་སྒོ་ལས་རེད། ངའི་བུ་གི་མནའ་མ་བསུ་དུས་ཁང་པ་ལེན་རྒྱུ་སྒུག་ཡོད། སྒོ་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 ཅིག་བཅོང་མ་ཤེས། ངས་ནང་སྒོ་ཅི་ཤེས་རེད། ངས་ད་ལྟ་གོང་གི་སྲིད་ཇུས་དགོས་ཀྱི་ཡོད། བྲེལ་བ་མ་བྱེད། ངས་ཤེས་ངས་ཤེས། ཀྲི་ཧྲུའུ། ངས་འཕྲིན་ཁང་གི་བརྙན་རིས་དེ་བྲིས་ཟིན། འདི་ད་རུང་ཁྱོད་ལག་ནང་ཡོད་པ། ཡོད། ཁྱོད་ཀྱི་ས་ཞིང་དེ་ང་ལ་བྱིན་ན་ཅི་མི་ཤེས་པ། ང་ད་ལྟ་ཁོམ་ས་མེད། ཞའོ་ཧུ། ཧུ་སི་ཧུ་སི། ད་ཅི་བཟོ་འདོད་རེད། དེ་ནི་ཁྱེད་བྲེལ་བ་ཆེ་བྲེལ་བ་ཆེ་ཨ། མགྱོགས་པ་རླངས་འཁོར་གྲོང་སྡེ་ཨུ་ལྷན་ཁང་ལ་གཏོང་སོང་། ཨ་རོ། ཞའོ་སི། ཤང་པན་ཧུ། ཁ་རྩང་ཤང་པན་རྒན་པ་ཀྲང་དང་སུའུ་ཀྲང་ཡུས་གཉིས་གཏེར་ཁའི་དོན་དག་ཐག་གཅོད་བྱེད་སར་འགྲོ་དུས་དྲན་མེད་དུ་བརྒྱལ་སོང་། ཤང་ནང་ལ་ད་ལྟ་འགན་འཁུར་མཁན་འགོ་ཁྲིད་མེད། ཁྱེད་བལྟས་ན། ཁྱེད་ཏང་གི་སློབ་གྲྭའི་ནང་ནས་ཉི་མ་ཁ་ཤས་དགོངས་པ་ཞུས་ནས་དོན་དག་ཐག་གཅོད་བྱེད་སར་ཡོང་ན་ཨེ་ཆོག། ང་ཕེབས་ཡོང་ནའང་དོན་དག་ཐག་གཅོད་ཐུབ་མ་རེད། ཤང་པན་རྒན་པ་ཀྲང་ལ་བསམ་ཚུལ་ཅི་འདྲ་འགི། ཤང་པན་རྒན་པ་ཀྲང་གི་བསམ་ཚུལ་ནི་མགྱོགས་པ་བྱས་ནས་རྫོང་ཨུ་ལ་ཡར་ཞུ་གྱིས་ཟེར། ངས་བལྟས་ནའང་རེད། རྫོང་ནང་གི་ཅི་འདྲ་ཟེར་དུ་ལྟ། ང་ད་ལྟ་ཏང་གི་སློབ་གྲྭའི་སྒོ་ཁར་གྲོང་ཁྱེར་ཁེ་ལས་ཅུས་ཀྱི་ཅུས་ཀྲང་སྒུག་སྟེ་ཡོད། ཁོས་ང་ལ་དྲིལ་བསྒྲགས་ཀྱི་ཚོང་དཔོན་ཝུའུ་ལགས་གདན་འདྲེན་བྱས་བྱུང་། ཧྲེན་ཙུའུ་གྲོང་སྡེའི་ཚོང་རྫས་ཚོང་རའི་དོན་དག་གྲོས་བྱེད་དགོས། ཨེ། ཅུས་ཀྲང་བཙལ་བྱུང་། ཁྱེད་མགྱོགས་པ་བྱས་ནས་རྫོང་ཨུའི་རྫོང་སྲིད་ཧུའུ་ལ་གནས་ཚུལ་ཡར་ཞུ་གྱིས། གནས་ཚུལ་ཅི་ཡོད་ན་མགྱོགས་པ་ང་ལ་ཤོད་ཤོག། འོ་རེད་འོ་རེད། ངས་ཆ་ལེ་ཨ། འགྲོ། གནས་ཚུལ་ཅི་འདྲ་ད། དྲིལ་བསྒྲགས་ཚོང་དཔོན་ཝུའུ་འདི། ང་ཚོའི་གྲོང་ཁྱེར་གྱི་ཁེ་ལས་ཨུ་ལྷན་ཁང་དང་རྣམ་གྲངས་མཉམ་ལས་ཡས་ཐོག་མ་ཁྱོད་དང་ཐུག་མེད་ཡོད་ལེ་རེད། ཡིན་ནའང་ཁྱོད་ཉིན་ལྔ་རྫོང་བལ་པོ་ཤང་གི་ཤང་དཔོན་གཞོན་པ་ཡིན་ལེ་ཤེས་དུས་ཅི་བྱས་ནའང་རུང་མི་བཟོ་དུ། མ་རེད། རྒྱུ་མཚན་ཅི་རེད། ང་ཤང་དཔོན་གཞོན་པ་ཆུང་ཆུང་ཞིག་ཅི་སྐྲག་རྒྱུ་ཡོད་རེད། ཨ་རེ་ཁྱོད་ལ་སྐྲག་ལེ་མ་རེད། ཁོ་ཚོས་ཚོང་རྫས་བཙོག་རྩིས་ཚོང་ར་ཤོད་པའི་ས་ཞིང་དེ་ཁྱོད་ཚོ་ཧྲེན་ཚོང་གྲོང་སྡེ་ཡིན་པ་རེད། ཁྱོད་ནི་ཤང་ནང་གི་འགོ་ཁྲིད་ཡིན། འདིའི་ནང་ལྐོག་ལས་ཅི་ཡོད་ངས་བཤད་མི་དགོས་པ། ངས་ཁོ་ཚོའི་ཚོང་གཉེར་སྐོར་གྱི་དོན་དག་དྲི་ལེ་མེད། ངས་ནི་ཚོང་རྫས་བཙོག་རྩིས་ཀྱི་ཚོང་རའི་ས་ཞིང་དེ་ལོག་འཇལ་བྱེད་དུས། གྲོང་པའི་ནང་དུ་གན་རྒྱ་ཅི་འདྲ་བྲིས་ཡོད་ཀྱི་ཤེས་སོང་དུ། ཁྱོད་གྲོང་པའི་ནང་འགྲོ་ནས་གན་རྒྱ་བླངས་ཏེ་ལྟ་ཚར་དུས་ཤེས་ཐུབ་ལེ་རེད། དཀའ་ལས་འདི་བརྗེད་མི་དགོས་ཨ། ངས་ཤེས་སོང་རྒྱུ་ནི། གན་གྱི་ལྐོག་ལས་དེ་ཡིན།